ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་17ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་རི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིགས་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་རེད་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་དྲག་རྒོལ་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་ཡ་སོགས་ད་དེ་རིང་ད་ལྟ་ཚེས་17ཉིན་སོགས་ཁའོ་ད་ཅིག་མུ་མཐུད་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ག་ཟེར་དེ། ཚེས་16དེར་ད་ཅིག་མཚན་དཀྱིལ་མ་སོང་ན་ལ་ཡིན་ན་རེད། ཡང་མིན་ན་ཨ་ནི་ད་དེ་རིང་དེ་ད་ཚེས་17དེར་ད་ཅིག་ཐོ་རངས་སོང་ན་ལ་ཨ་ནི་ཨ་རི་ཁའོ་ད་ཅིག་དམག་མི་ངོས་ནས་ཨ་ནི་འགོ་ནས་ཁའོ་ད་ཅིག་ཨི་རན་དེར་ད་གྲོང་ཁྱེར་སོང་ན་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་ཁའོ་ད་དམག་སྒར་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཨ་ནི་མཚོན་ཆ་བཀག་ཉར་དེར་ད་ཅིག་མ་ལག་ཉར་ས་གི་ལྟེ་གནས་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མཚོན་ཆ་སྤྱིར་བཏང་གི་ད་མེ་ཤུགས་འཕུར་མདའ་ཁའོ་ད་ཅིག་མཚོན་ཆ་ཉར་ས་གི་དེ་འདྲའི་མཛོད་ཁང་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕར་ད་ཅིག་ཐག་རིང་པོ་ལ་དེ་རེད་ད་ཅིག་ལྟ་སྲུང་བྱེད་མཁན་ཡིན་ན་རེད། ཡང་མིན་ན་ཨ་ནི་ཕར་ཚུར་ཁའོ་ད་ཅིག་གསང་ཉུལ་བྱེད་མཁན་དེ་འདྲའི་གང་ལྟར་འཕྲུལ་ཆས་སོགས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་རེད་བཏང་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཁ་ཆེ་དེ་རེད་ད་ས་ཁུལ་སོང་ན་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེ་རེད་ད་ཅིག་དམག་མི་ལས་ཁུངས་ལྟེ་བ་དེ་འདྲ་སེན་ཀོམ་གི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཚོ་བཏང་ཡིན་སྐབས་སུ་ད་དེ་གང་ལྟར་གཏོར་སྐྱོན་ཚོ་ད་ཁ་སང་སྔོན་མ་དེར་ད་ཅིག་གཏོར་སྐྱོན་ཚོ་དང་མ་འདྲ་བ་ཏོག་ཙམ་གང་ལྟར་ལོགས་ཀ་འདྲ་བོ་ཅིག་བཏང་གི་འདུག་བ། ད་དེ་ལོགས་ཀ་དེ་ག་འདྲ་རེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་དང་དེ་རིང་ཚོ་ནང་ལ་ཨ་ནི་ག་རེ་ཨ་རི་ཁའོ་ད་དམག་མི་ངོས་ནས་ད་ད་ཨི་རན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཨི་རན་གྱི་གྲོང་ཁྱེར་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་ལྷོ་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་མཚོ་གི་འགྲམ་སུ་ལ་ད་ཅིག་གྲུ་ཁ་གལ་ཆེ་བོ་ཡིན་ན་རེད། ཁའོ་ད་ཅིག་གླིང་ཕྲན་གལ་ཆེ་བོ་དེར་མང་པོ་ཞེ་པོ་ཞིག་འདུག་དཔེར་ན་གླིང་ཕྲན་ཁ་ཤས་ཤིག་ད་རྦད་དེ་དམག་གི་དེར་ལྟེ་གནས་སུ་ར་གལ་ཆེ་བོ། དེ་ཙམ་མ་ཡིན་པ་ད་ལྟ་ཁར་གླིང་ཕྲན་ལ་ནི་ད་རྦད་དེ་ཨི་རན་གྱི་ད་སྣུམ་དབོར་ས་གི་རྦད་དེ་ད་གླིང་ཕྲན་ཡིན་ན་མིན་ན་ད་དེ་འདྲ་བོ་ཅིག་ཨ་རི་གི་ས་འོག་ནས་ད་ནི་ཨི་རན་རྦད་དེ་ཚ་ཚ་འདུག་འོ་ད་དེ་གང་ལྟར་གླིང་ཕྲན་དང་དེ་གང་ལྟར་གྲོང་ཁྱེར་སོགས་དང་ནི་ད་ལྟ་ཨི་རན་ཁོ་རང་སྐམ་ས་ཆེན་མོ་ཡིན་ན་རེད། ཁ་ད་ཨི་རན་རྒྱལ་ཁབ་ད་ཁྱོན་ཡོངས་ཁོ་རང་ཕན་ཚུན་བར་ལ་མཐུད་ཐུབ་མེད་དེ་རེད། ད་ཅིག་ལམ་པ་གལ་ཆེ་བོ་རེད། ཨ་ནི་ཟམ་པ་གལ་ཆེ་བོ། ཨ་ནི་མེ་འཁོར་ལྕགས་ལམ་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་གནམ་ཐང་འདུག་ད་དེ་འདྲ་རིགས་ལ་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཨ་རི་ངོས་ནས་ཨ་ནི་གཏོར་སྐྱོན་ཞེ་པོ་བཏང་གི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་སོང་། ད་ག་སེ་ད་ཅིག་ཨི་རན་གྱི་ཁའོ་ད་དམག་གི་སྟོབས་ཤུགས་དེ་རྦད་དེ་སྐྱོ་རུ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་གི་རྒྱབ་ལོགས་ལ་བརྒྱ་ཆ་100འཆར་གཞི་ལ་ཡོད་མ་ག་ད་དམག་སྤྱི་ཞེད་སྣང་ཚ་བོ་བྱེད་པ་དེ་ད་གསལ་བོ་གསལ་རྐྱང་རེད་འདུག་ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ད་ལེ་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཤོར་ནས་ད་ཟླ་བ་ཁ་ཤས་རྗེས་ལ་ཡིན་ན་རེད། ཡང་མིན་ན་ད་གང་ལྟར་ད་ལྟ་གི་དུས་ཚོད་སྐབས་སུ་ད་གང་ལྟར་ཨ་རི་གི་ད་ཅིག་ཁ་ལོ་ད་ད་ལེ་གི་དམག་འཁྲུག་ནང་ལ་ནི་ཨ་རི་ལ་རྒྱལ་ཁ་ཐོབ་པའི་གི་ཆེད་དུ་དམག་སྤྱི་ཞེད་སྣང་ཚ་བོ་ཅིག་ག་རེ་བཏིང་གི་ལབ་ན། ད་དེ་ད་ལྟ་ཨི་རན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཨོཕ་ཧོར་མུ་ཛི་ཨ་རི་གིས་ཟ་ཡ་གི་ད་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་དེ་ཟ་ཡ་ལ་ཁོ་གནམ་གྲུ་འགྲོ་བྱ་བས་དེ་བམ་ཁ་ཤས་གཡུག་གི་འདྲ་བོ་དང་ཨ་ནི་མེ་ཤུགས་འཕུར་མདའ་ཁ་ཤས་ཅིག་ཐག་རིང་པོ་བཏང་ནས་དེ་ཟ་ཐུབ་པ་དེར་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ད་དེ་ཟ་ཡ་ལ་གང་ལྟར་ཨ་རིའི་དམག་མི་དེ་གི་ས་གནས་ས་ཐོག་རང་ལ་མ་བཏང་རང་བཏང་རེད་བ། བལྟས་ན་གང་ལྟར་ཨ་རིའི་དམག་མི་བཏང་དེ་ཧང་སང་གི་ཉེན་ཁ་ཆེ་བོ་ཧང་སང་བས་དེ་ད་དེ་ཞེད་སྣང་ཚ་བོ་རེད་འདུག་བ། ད་གལ་སྲིད་སྟབས་མ་ལེགས་བྱུང་ན་ཨ་ནི་ཨ་རི་མང་པོ་གི་སྲོག་ཤོར་རེད། ཨ་ནི་དམག་མི་སྲོག་ཤོར་རེད་ཙམ་མ་ཡིན་པ་ཨ་ནི་དམག་མི་མང་པོ་ཨི་རན་གྱི་འཇུ་བཟུང་བྱེད་ཉེན་ཁ་རེད། ཨ་ནི་གལ་སྲིད་དམག་མི་མང་པོ་འཇུ་བཟུང་བྱེད་ཚར་ན་ད་དེ་སྐབས་སུ་བས་ཨ་རིའི་ཞབས་འདྲེན་ཤར་རོ། ཨ་ནི་ཨི་རན་གྱིས་ཨ་རི་ལ་ཆ་རྐྱེན་ག་རེ་ཏན་ཏན་རོ། གལ་སྲིད་དམག་མི་སྲོག་ལ་དེ་འདྲ་ཅིག་བྱས་ན་ཨ་ནི་ཨ་རིའི་མི་མང་གིས་ཉན་གྱི་མ་རེད། འོ་དེ་འདྲ་སོང་ཙང་ཕ་གི་ས་གནས་ས་ཐོག་ལ་དམག་མི་བཏང་ཡ་དེ་ཉེན་ཁ་ཞེ་པོ་ཆགས་འདུག་འོ་ད་དེ་གི་ཉེན་ཁ་སུ་མ་ཡོང་བའི་ཆེད་དུ་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ད་ཨི་རན་སྐམ་ས་ཆེན་མོ་དང་ག་ད་ལྷོ་དེ་ཚོ་ཕར་མཐུད་ཐུབ་མཁན་གྱི་ད་དང་པོ་ཟམ་པ་རེད། མེ་འཁོར་ལྕགས་ལམ་རེད། གྲུ་ཁ་རེད། གནམ་ཐང་ཚོ་ཚང་མ་གཏོར་ར་ཡིན་ན་ཨ་ནི་གལ་སྲིད་ཨ་རིའི་དམག་མི་གློ་བུར་དུ་གང་ལྟར་ཕ་གི་ནང་ཅིག་ག་ད་ག་ད་བར་སྣང་ཡིན་ན་རེད། ག་ད་མཚོ་དཀྱིལ་ནས་བབས་བྱས་དེ་ཟ་ག་ལོག་ན་ཨ་ནི་ཨི་རན་སྐམ་ས་ཆེན་མོ་ནས་ཚུར་ད་ གཏོར་སྐྱོན་བཏང་ཡ་དང་ག་ད་ཚུར་ཅིག་རོགས་པ་བྱེད་ལམ་སང་ཅིག་བྱེད་དུས་ཁག་པོ་རེད། ག་རེ་ཟེར་དེ་ཡོང་ས་གི་ལམ་པ་ཚང་མ་ཨ་རི་གི་ད་ལྟའི་ཆར་གཏོར་གི་རེད། ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་གཏོར་ས་གི་ད་ཟམ་པ་རེད། མེ་འཁོར་ལྕགས་ལམ་དང་དེ་གི་ལམ་པ་ཚོ་ཨ་ནི་ཨི་རན་གི་ད་ཅིག་མཚོན་ཆ་དབོར་ས་རེད། ཨ་ནི་སྤྱིར་བཏང་གི་ང་ཚོ་ཅ་དངོས་དབོར་ས་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་མི་དང་མི་དབོར་ས་གི་དེ་ལམ་པ་གལ་ཆེ་ཤོས་ཅིག་ཆགས་ཡོད་དོ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རི་གི་གཏོར་སྐྱོན་བཏང་ཚོ་ད་ག་སེ་ཁོ་གཏོར་སྐྱོན་ཞིག་བཏང་ཡ་ཙམ་མ་ཡིན་པ་རྒྱབ་ལོགས་ལ་ད་སྲིད་འཛིན་ཁྲོམ་གི་དེ་འདྲའི་འཆར་གཞི་ཞིག་བཏིང་གི་མེད་རེད་བསམ་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་གནམ་ཐང་དེ་འདྲ་བོ་ཆ་བཞག་ན་ག་པར་གཏོར་ཤག་ལབ་ན་ད་དེ་ཕར་ཅིག་ད་ལྟ་ཨི་རན་དང་པ་ཀི་སི་ཐན་གཉིས་བར་ལ་ས་མཚམས་ཅིག་ཡོད་བ། ད་ལྟ་ཁོ་གཉིས་ས་མཚམས་དེ་ལ་དེའི་ས་མཚམས་དེ་དེའི་རིགས་དེའི་ས་མཚམས་དེ་ཉེ་མི་ཚོ་ལ་བ་ལུ་ཅི་སི་ཐན་ལབ་མཁན་རེད་བ། ད་དེའི་ས་ཆ་དེ་ན་ལ་ཡང་ད་ལྟ་ཨི་རན་གསར་བརྗེ་དམག་དཔུང་ཡིན་ན་ཡང་ག་ད་ཨི་རན་གཞུང་ལ་ངོ་རྒོལ་བྱེད་མཁན་དེ་འདྲའི་ག་ད་དམག་མི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནང་ལ་ཡོད་རྒྱུ་གི་ཟམ་པ་དང་ཡང་དེ་ཚོ་ཅིག་གཏོར་རེད་ན་དེ་ཚོ་ནི་ད་དམག་མི་ཚོགས་པ་ཡར་ལངས་ན་ཨ་ནི་ཨི་རན་ངོས་ནས་ཁོང་ཚོ་སྟངས་འཛིན་དང་ཁོང་ཚོ་གང་ལྟར་ཕར་ཏག་ཏག་བཟོས་དཀའ་ལས་ཁག་པོ་ཆགས་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཨ་རི་གིས་དེ་འདྲའི་འཆར་གཞི་ཞིག་བཏིང་གི་མེད་རེད་ཙམ་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་དུ་སྲིད་འཛིན་ཁྲོམ་ལ་ད་ཅིག་ཨ་རིའི་དམག་མི་ཨི་རན་ལ་བཏང་གི་རེད་བཏང་གི་མ་རེད་དེ་འདྲའི་དྲི་བ་སླེབས་སྐབས་སུ་སྲིད་འཛིན་ཁྲོམ་གྱིས་ལན་དེར་རྒྱག་གི་འདུག་བ། ད་སྤྱིར་བཏང་ཁྲོམ་ཁོ་རང་དེ་འདྲ་བཏང་ཡ་དང་དེ་འདྲ་གི་ཅིག་ཁ་ལོ་ད་ཅིག་ཉེན་ཁ་དེ་ཅིག་ལེན་འདོད་པ་ད་གང་ཡང་མེད་ཟེར། ཡིན་ན་ཡང་གལ་སྲིད་བཏང་དགོས་བྱུང་བ་ན་ཡིན་གཅིག་ག་ཅིག་ཨ་རིའི་དམག་མི་འགྲོ་གི་ད་གང་ཡང་མིན། ང་ཚོ་དམག་མི་ཞྭ་མ་ཡེ་ཐོག་ཏུ་ལ་ཡེ་ཐོག་ད་དེ་ཚོ་རེད་བ། ད་དེ་ཚོ་ཙམ་མ་ཡིན་པ་གང་ལྟར་མཐའ་མ་དེ་ལ་དེ་ཚོ་གཅིག་པུས་འགྲིག་གི་མ་རེད། ཨ་ནི་ཨ་རིའི་དམག་མི་གང་ལྟར་ས་གནས་རང་ལ་ད་ཅིག་སླེབས་དགོས་རེད། འོ་དེ་འདྲའི་གི་ད་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆར་ད་ཨ་རིའི་གཏོར་སྐྱོན་བཏང་ཚོ་ད་ག་གཏོར་སྐྱོན་བཏང་མ་རྒྱབ་ལོགས་ལ་གང་ལྟར་འཆར་གཞི་ཞེ་པོ་ཅིག་བཏིང་གི་མེད་རེད་བསམ་མི་ད་འཆར་གཞི་ལམ་རྒྱབ་ལོགས་གང་ལྟར་དམག་སྤྱི་ཅིག་བཏིང་གི་མེད་རེད་བསམ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ན་ངའི་གནས་ཚུལ་གི་དེ་འདྲ་བོ་ཅིག་ཡོང་གི་ཡོད་མེད་ད་དུང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཚོ་ད་ཅིག་ཞེད་སྣང་ཚ་རུ་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་ད་ཨ་རི་ལ་གཏོར་སྐྱོན་བཏང་ཚོ་ག་ད་ཏིས་ད་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཚེས་16་དང་དེང་ཚེས་17་སོང་ལ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ནང་ལྟར་གྱི་ཨ་ནི་ཨི་རན་གྱི་ངོས་ནས་དེར་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ཇོར་ཏན་རེད། བ་ཧི་རན། ཀ་ཏར། ཁུ་ཝེ་ཏི་དེ་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་ད་དམག་སྒར་རེད། ཨ་ནི་ཨ་རིའི་ལྟེ་གནས་མང་པོ་ལ་གཏོར་སྐྱོན་བཏང་འདུག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་ཆ་ན་ཨ་ནི་ཨ་རི་དེར་ད་ཅིག་པ་དེ་དམག་གི་གནམ་གྲུ་ལ་སྣུམ་བླུགས་མཁན་དེ་རིང་གནམ་གྲུ་ཆེ་བོ་དེར་གཏོར་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་འདྲའི་མེ་ཤུགས་འཕུར་མདའ་ཧའེ་མར་རེད་བ། དེ་འདྲ་རིགས་དང་ད་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཨི་རན་གྱིས་གཏོར་བའི་དེ་འདྲའི་གང་ལྟར་ཁོང་ཚོ་གསལ་བསྒྲགས་སོགས་ཅིག་བྱས་འདུག་ཨ་ནི་དེ་ཚོ་གཏོར་ཡ་ད་མ་ཡིན་པ་ད་དེ་ལན་དེ་ད་ཞེད་སྣང་ཚ་དེ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ད་ཨ་རབ་རྒྱལ་ཁབ་ད་ལྟ་ག་ཟེར་དེ་ཀུ་ཝེ་ཏི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆུ་གཙང་མ་བཟོ་ས་གི་དེ་འདྲའི་གི་གང་ལྟར་ད་འཕྲུལ་ཆས་ལ་གཏོར་སྐྱོན་བཏང་བའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་དེ་དེ་གང་ལྟར་ཉེན་ཁ་ཆེ་བོ་རེད། ག་རེ་ཟེར་ན། ད་གལ་སྲིད་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆུ་གཙང་མ་བཟོ་ས་ཚོ་ལ་བཟོ་ཡས་ཀྱི་བཟོ་གྲྭ་དང་གང་ལྟར་འཕྲུལ་ཆས་ཚོ་ལ་ཨི་རན་གྱིས་གཏོར་སྐྱོན་བཏང་ཡོད་ན། ཨ་ནི་དེའི་མཉམ་དུ་ད་དེའི་སྐབས་སུ་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ཧང་སང་ཡས་ཅིག་མྱངས་ཚར་འདུག་ད་དེ་ད་སྤྱིར་བཏང་ང་ཚོ་ནམ་རྒྱུན་དེ་ང་ཚོ་མཐོང་སྣང་དེ་ག་རེ་ཟེར་ན་ཨ་རབ་རྒྱལ་ཁབ་ལ་དཀའ་ངལ་ཆེ་ཤོས་དེ་སྣུམ་གྱི་དཀའ་ངལ་རེད། གལ་སྲིད་ཁོང་ཚོ་གི་སྣུམ་དེ་ཅིག་བཙོང་མ་ཐུབ་པ་ན་ཁོང་ཚོ་ལ་དཔལ་འབྱོར་གྱི་གྱོང་གུན་ཞེ་པོ་རག་གི་རེད། ཁོང་ཚོ་རྦད་དེ་དཀའ་ངལ་ཞེ་པོ་ཞིག་ནས་ཚིག་གི་རེད་ཟེར་ང་ཚོ་ལབ་ཡ་ལབ་ཀྱི་ཡོད། དེ་ན་དེ་ལས་ཡང་དཀའ་ངལ་ཆེ་དེ་ཁོང་ཚོ་ལ་ཆུ་གི་དཀའ་ངལ་འདུག་ད་ཆུ་ལ་ཆུ་གཙང་མ་བཟོ་ཡ་དེ་ཁོ་ག་ཟེར་ན་ཨ་རབ་རྒྱལ་ཁབ་མང་ཤོས་ལ་རྒྱུག་ཆུ་ཞེ་དྲག་མི་འདུག་བ། ད་ཡི་ཕལ་ཆེར་སའུ་ཏི་ཨ་རབ་ད་རྒྱུག་ཆུ་ཁོ་རང་མི་འདུག་བ། ཨ་ནི་དེ་གི་མཉམ་དུ་ཁོ་ཚོ་ས་འོག་ནས་ཆུ་དེ་ཡང་ཞེ་དྲག་གཙང་མ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ད་ཁ་ལོ་ད་ཅིག་ང་ཚོ་སྤྱིར་བཏང་ནམ་རྒྱུན་ཆུ་འཐུང་ཆུ་ཡིན་ནའང་རེད། ཨ་ནི་ཞིང་ཁ་ལ་རྒྱག་ག་ཆུ་ཚང་མ་མཚོ་ནས་ཚུར་འཐེན། ཨ་ནི་མཚོ་ནས་གང་ཚང་མ་དེ་འཕྲུལ་ཆས་དང་ག་ད་དེ་གི་གཙང་མ་ཟེར་བྱས་ད་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་སའུ་ཏི་རེད། UAE རེད། ཀ་ཏར་དང་དེ་ཚོ་ཚང་མ་གང་ལྟར་མང་ཆེ་བ་བརྒྱ་ཆ་20་30་ཁ་ཤས་པ་དེ་བརྒྱ་ཆ་40་ཙམ་ར་དེ་འདྲས་ཀྱི་འཕྲུལ་ཆས་ལ་བརྟེན་བསྡད་འདུག་འོ་དེ་འདྲ་སོང་དེ་འདྲས་ཀྱི་འཕྲུལ་ཆས་དང་དེ་ཚོ་ལ་ཅིག་གཏོར་སྐྱོན་བཏང་ན་ད་ནི་ཁོ་ཚོ་རྦད་དེ་མྱངས་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨ་རི་ལ་ཉེན་བརྡ་ད་ག་རང་བཏང་སོང་། ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་གལ་སྲིད་ད་ཁྱེད་ཚོ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ལྟར་གྱི་ཁྱེད་ཚོ་ངོས་ནས་ཨ་ནི་ང་ཚོ་གི་ཟམ་པ་གལ་ཆེ་བ་དང་གློག་ཁང་གལ་ཆེ་བ་དང་ཨ་ནི་ལྟེ་གནས་གལ་ཆེ་བ་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ང་ཚོ་ཡིན་ནས་ད་ཁྱེད་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་ཁོ་ཚོ་གི་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་བཏང་གི་ད་དེ་རིང་ཉེན་བརྡ་བཏང་སོང་ང་། འོ་ད་དེ་ཉེན་བརྡ་བཏང་ང་ནང་ལྟར་གྱི་གང་ལྟར་ཁ་སང་དུ་ད་རྦད་དེ་ཤུགས་ཆེ་བོ་ག་ཚོད་གཏོར་ཡིན་ན་མིན་ན་གང་ལྟར་ཀུ་ཝེ་ཏི་གི་དེ་རེད། ད་ཆུ་བཟོ་ས་གི་བཟོ་གྲྭ་ལ་གཏོར་སྐྱོན་བཏང་འདུག་འོ་དེ་ད་དེ་གང་ལྟར་ད་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་ཡིན་ནའི་གང་ལྟར་ཁོ་གཉིས་གང་ལྟར་དཀའ་ངལ་ཏིག་ད་ཅིག་རྒྱ་ཆེ་རུ་ཡང་ཏིག་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཀྱང་དེ་ཙམ་དུ་དེ་ཙམ་མ་ཡིན་པ་ན་ཕལ་ཆེར་དེ་རིང་ད་ལྟ་ཚེས་17་ཡང་མིན་ད་ལྟ་ཁ་སང་ཚེས་16་ནང་ལ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་ས་ཁུལ་ད་ལྟ་ཅཱ་པ་ཧར་ལབ་མཁན་ཟེར་ན་ལ་ཡོད་རྒྱུ་དེར་ད་ཅིག་ཅཱ་པ་ཧར་གྱི་དེར་ཡང་གྲུ་ཁ་ཅིག་ལ་གཏོར་སྐྱོན་བཏང་། འོ་དེར་ད་དེ་ད་ལྟ་གྲུ་ཁ་དེར་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ཨི་རན་ངོས་ནས་འགོ་ནས་ཡང་ཚུར་ཨ་རི་ལ་ཉེན་བརྡ་ཅིག་ག་རེ་བཏང་འདུག་ལབ་ན་ད་དེ་གལ་སྲིད་དེ་འདྲའི་གཏོར་སྐྱོན་མུ་མཐུད་བཏང་ད་ཨ་ནི་དེའི་སྐབས་སུ་ཁོང་ཚོ་ངོས་ནས་རྦད་དེ་ ཨ་རབ་རྒྱལ་ཁབ་ཚོ་གི་གྲུ་ཁ་གལ་ཆེན་ཚང་མ་གཏོར་སྐྱོན་བཏང་ཡིན་ཟེར། དཔེར་ན་སའུ་ཏི་གི་གྲུ་ཁ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གྲུ་ཁ་མང་པོ་ལ་གཏོར་སྐྱོན་བཏང་ཡིན་ལབ་ཡིན་པ་ལབ་ཡ་ཙམ་མ་ཡིན་པ་གྲུ་ཁ་དེ་ཚོ་ཚང་མ་གི་མིང་ཁོ་རང་བསྟན་བཞག་འདུག་ཨ་ནི་དེ་གི་གྲུ་ཁ་ཚོ་དང་པོ་དེ་ལ་ད་དེ་ཨ་རབ་རྒྱལ་ཁབ་ཚོ་ལ་ཁོ་རང་ཚོ་སྣུམ་དང་གེས་དབོར་ས་གི་ལམ་པ་ཡིན་ན་མེད་ན། ཨ་ནི་དེ་ཙམ་མ་ཡིན་པ་ཕ་གི་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ཨ་རིའི་དམག་མི་ལ་དེ་གི་གྲུ་ཁ་ཚོ་ཞེ་པོ་ཅིག་གལ་ཆེ་བོ་ཆགས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨི་རན་གྱིས་དེ་འདྲ་ཉེན་བརྡ་བཏང་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་ཀྱི་གང་ལྟར་ཅིག་དམག་འཁྲུག་དེ་ག་ལ་གང་འཚམ་ད་ཅིག་ཁ་ཕྱོགས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་སྒང་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་16་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ནི་གང་ལྟར་ཅིག་གསལ་བཤད་བཟོ་རོགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ད་ལྟ་ཡུ་རོབ་རྒྱལ་ཁབ་སུའུ་ཙི་ལན་ནང་ལ་ནི་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་ད་ཅིག་ཁོ་གཉིས་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་ཅིག་བྱས་རོགས། ད་ནི་དེ་གི་གྲོས་བསྡུར་སེལ་དེ་གལ་ཅིག་དེ་གང་ལྟར་དེ་དཀའ་ངལ་དེ་གང་ལྟར་གལ་གང་ལྟར་གྲོས་བསྡུར་དེ་གི་ལམ་ནས་དཀའ་ངལ་དེ་གལ་སེལ་ཐུབ་ཡོད་མ་རེད། འོ་དེ་ཚོ་དེ་གང་ལྟར་དཀའ་ངལ་སེལ་མ་ཐུབ་པའི་གང་ལྟར་ཐུག་ས་གཙོ་བོ་དེ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གི་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་ད་སྲིད་འཛིན་ཁྲོམ་ཁོ་རང་གི་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ནར་ཁོ་གཉིས་ལ་ཐུག་བསྡད་ཤག་ཁོ་གཉིས་ག་རེ་བྱེད་ཚུལ་ན་བས་དེ་ཨ་རི་དང་ཨི་རན་དཀའ་ངལ་དེ་སེལ་གི་ཚབ་ལ་ཁོ་རང་གཉིས་ཀྱི་ཚོང་གི་ཁེ་བཟང་དེ་འདྲ་བྱེད་དུས་གང་ལྟར་ལས་ཀ་བྱེད་འདུག་མདོར་བསྡུས་བཤད་ན་གང་ལྟར། ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མཚམས་བཞག་ཡ་རེད། ཡང་དམག་འཁྲུག་དེ་འགོ་ནས་ལངས་ཡ་དེ་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ཁྲོམ་ར་ལ་རྦད་དེ་ཞེ་པོ་ཤུགས་རྐྱེན་བཏང་གི་འདུག་དཔེར་ན་ཆ་བཞག་ན། དེ་རིང་ཁོ་གཉིས་གྲོས་བསྡུར་ཡག་པོ་བྱུང་ཤག་ལབ་དེ་འདྲ་གནས་ཚུལ་ཐོན་པ་ལ་ལམ་སང་སྣུམ་དང་དེ་ཚོ་གོང་དུ་མར་ཆག་འགྲོ་གི་འདུག་ཡང་ཁོ་གཉིས་དེ་རིང་གྲོས་བསྡུར་ཡག་པོ་བྱུང་མི་འདུག་ཁོ་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡ་འགོ་བཙུགས་ཤག་ལབ་ན་ལམ་སང་སྣུམ་དང་དེ་ཚོ་གི་གོང་དེ་ཡར་འཕར་འགྲོ་འདུག་འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་གཉིས་ངོས་ནས། ད་ཨ་རི་དང་ཨི་རན་དཀའ་ངལ་སེལ་ཐབས་ལ་ཁོ་རང་གཉིས་ཀྱི་ཚོང་གི་གང་ལྟར་ཁེ་ཕན་ཆེད་དུ་ལས་ཀ་བྱེད་འདུག་ཟེར། དཔེར་ན་ཆ་བཞག་ན། གསར་འགོད་གསལ་བསྒྲགས་རྫུན་མ་དེ་འདྲ་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་གནས་ཚུལ་ད་རྫུན་མ་དེ་འདྲ་བཟོ་ཚུལ། འོ་ད་དེ་འདྲའི་གང་ལྟར་ཅིག་ཁོ་གཉིས་གང་ལྟར་གཡོ་སྒྱུ་དེ་འདྲ་འཁྲབ་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་སྙན་སེང་བཟོ་ཅིག་ཨི་རན་ངོས་ནས་ཇེ་ཌི་ཝན་སི་ལ་ཞུས་ཤག་ད་སྙན་སེང་གང་ལྟར་ཨི་རན་ངོས་ནས་དེ་འདྲའི་ཡི་གེ་ཅིག་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་བཏང་ཤག་ཅིག་གང་ལྟར་ད་གང་ལྟར་དཀའ་ངལ་སེལ་མ་ཐུབ་པའི་ཁྱེད་ཚོ་གི་སྐུ་ཚབ་གཉིས་དེ་འགྲིག་གི་མི་འདུག་ཟེར། འོ་ད་དེ་འདྲའི་གང་ལྟར་ཨི་རན་གྱི་མདང་དགོང་དུ་ཅིག་ཁོ་ཚོ་གསལ་བསྒྲགས་རོ་བྱེད་ཀྱི་འདུག་ཡིན་ན་ད་དེ་འདྲ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ག་ན་དེ་འདྲ་རྩ་བ་ནས་བྱུང་ཡོད་མ་རེད། དེ་རྦད་དེ་རྫུན་མ་རྫུན་རྐྱང་རེད། གང་ལྟར་ཁོ་རང་ལ་དེ་འདྲའི་གི་ད་ཡི་གེ་འདྲ་བོ་དང་དེ་འདྲའི་གང་ལྟར་ད་ཅིག་གསལ་ཁ་དེ་འདྲ་གས་རག་མ་སོང་ལ། ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་སྲིད་འཛིན་ཁྲོམ་གྱི་གཏམ་རྒྱུད་ད་ལྟ་སྐུ་ཚབ་གཉིས་དེ་ད་ག་ཟེར་དེ། སི་ཊིབ་ཝི་སི་ཀོབ་དང་ཇེ་ཁུ་ཤིན་ཁོ་གཉིས་འདྲ་བོ་ཆ་བཞག་པ་ན་སྤྱིར་བཏང་གཉིས་ཆ་ཚོང་པ་རེད་བ། ད་ལྟ་སི་ཊིབ་ཝི་སི་ཀོབ་འདྲ་བོ་ཆ་བཞག་པ་ན་ད་འདི་འདྲ་བོ་ག་ཟེར་དེ། ད་ང་ཚོ་དབྱིན་ཇི་ཁ་ནས་རི་ཨེལ་ཨི་སི་ཊེཊ་ཁོ་རང་ཁང་པ་བརྒྱབ་ནས་བཙོང་མཁན་དེ་རེད། དེ་གི་མཉམ་དུ་ད་ལྟ་ཇེ་ཁུ་ཤི་ནར་འདྲ་བོ་ཆ་ན་ད་སྲིད་འཛིན་ཌོ་ནལ་ཁྲོམ་བུ་མོ་ཌོ་ནལ་ཁྲོམ་ཁོ་རང་གི་བུ་མོ་གི་ཁྱོ་ག་ནི་དེ་ཙམ་མ་ཡིན་པ་ཇེ་ཁུ་ཤི་ནར་ཁོ་རང་གི་པཱ་ལགས་དེ་རྦད་དེ་ཚོང་པ་ཆེ་བོ་རེད་བ། ད་གང་ལྟར་ཨི་ཟི་རལ་དང་ཁ་ཆེ་ནང་ལ་རྦད་དེ་ཚོང་ཤུགས་ཆེ་བོ་ད། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་ངོས་ནས་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་སེལ་ཐབས་ལ་ཚོང་གི་ཆེད་དུ་གང་ལྟར་ཚོང་ཁེ་ཕན་ཆེད་དུ་ལས་ཀ་བྱེད་ཀྱི་ཡོད། དེ་འདྲ་ཡང་བས་གང་ལྟར་གསལ་བོ་དེ་འདྲ་གསལ་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་ད་ལྟ་ཚེས་17་ཉིན་ཚོ་ལ་ནི་སི་རི་ཡའི་ངོས་ནས་དེ་རེད། ད་ཅིག་ད་ལྟ་ཨི་རན་བརྒྱུད་ནས་ཕར་ད་ཅིག་ཧེ་སི་བྷོ་ལ་ལ་གང་ལྟར་མཚོན་ཆ་དབོར་ཡས་དེ་འདྲའི་གང་དབོར་མཁན་གྱི་དེ་འདྲའི་གང་ལྟར་ད་ཅིག་མོ་ཊ་ལ་ཡང་དེ་འདྲའི་གང་ལྟར་ཊ་རག་ཆེ་བོ་ཞིག་དེ་རིང་ཁོང་ཚོའི་ངོས་ནས་ཟིན་ཡོད། དེ་འདྲའི་གནས་ཚུལ་ཐོན། གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་པར་དང་བརྙན་ཐུང་ཚང་མ་ཐོན་གྱི་འདུག་བ། ད་ད་ལྟ་ཁོང་ཚོའི་ངོས་ནས་དེ་མོ་ཊ་ཆེ་བོ་ནང་ལོགས་ལ་ཅིག་གཡང་སྐབས་སུ་དེ་ནང་ལ་ད་དཔེར་ན་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་མི་མེད་གནམ་གྲུ་ཧང་སང་མང་པོ་དང་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ད་མཚོན་ཆ་རིགས་མང་པོ་ཞེ་པོ་འདུག་ད་དེ་འདྲའི་གང་ལྟར་ཊ་རག་ཆེ་བོ་ཞེ་པོ་ཅིག་གང་ལྟར་ཁོང་ཚོ་སི་རི་ཡའི་དམག་མི་ངོས་ནས་ཟིན་བྱས་ཟིན་ཡ་ཙམ་མ་ཡིན་པ་ད་དེ་ཚང་མ་གཞུང་བཞེས་བཏང་བ་དེ་རྦད་དེ་སྤྲད་ཁོ་རང་མེད་ལ། ག་རེ་ཟེར་ན། ད་རྡོག་རྡོག་གང་ལྟར་ཨི་རན་དང་ཧེ་སི་བྷོ་ལ་ངོས་ནས་ཨ་ནི་སི་རི་ཡ་གི་ས་ཆ་དང་ཡིན་ན་ཡང་མིན་ན་སི་རི་ཡ་གི་ད་ལམ་ཁ་དེ་བེད་སྤྱོད་བྱས་བྱས་ཕར་ཚུར་ད་ཡང་དེ་ཚོང་འབྲེལ་བྱས། ད་དེ་རྩ་བ་ནས་འགྲིག་གི་མེད་པ་དེ་འདྲའི་གང་ལྟར་གནས་སྟངས་ཐོག་ནས་ཚང་མ་འཇུ་བཟུང་ཨ་ནི་དེ་ཙམ་མ་ཡིན་པ་མ་འོངས་པ་དེ་འདྲ་རིགས་རྩ་བ་ནས་བཏང་ཡ་མིན་པའི་དེ་འདྲའི་གང་ལྟར་ཁོང་ཚོ་གསལ་བསྒྲགས་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་གི་གཞུང་དེ་དང་ཨ་ནི་ད་ལྟ་ཨི་རན་གཞུང་གཉིས་ཁྱོན་ནས་འཆམ་གྱི་མ་རེད། ག་རེ་ཟེར་ན། སྔོན་མ་ད་སི་རི་ཡའི་ད་ལྟ་ཨ་སར་གྱི་གཞུང་དེ་དང་ཨི་རན་གཉིས་འཆམ་པོ་དང་ཨ་ནི་ཨ་སར་གྱི་སྔོན་མ་འདྲ་མ་འདྲ་བྱེད་སྐབས་སུ་ཨི་རན་གྱིས་ཨ་སར་ལ་རྒྱབ་སྐྱོར་ཞེ་པོ་བྱས་རོ། ད་མཐའ་མ་ད་ད་ལྟ་གི་གཞུང་དེ་ཨ་སར་རྦད་དེ་ཕུད་རོ། འོ་དེ་འདྲ་སོང་ད་ད་ལྟ་གི་གཞུང་དང་ཁོ་ཨི་རན་གཉིས་འབྲེལ་བ་ཡག་པོ་མེད་པ་སོང་ཙང་ཨ་ནི་ཁོ་ཚོའི་ངོས་ནས་དེ་འདྲའི་གང་བས་ད་ཅིག་འཇུ་བཟུང་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་དམག་འཁྲུག་དེ་འགོ་ནས་འགོ་བཙུགས་ར། ད་འགོ་ནས་འགོ་བཙུགས་ཡོད་ན་གང་ལྟར་ད་ཅིག་ད་འགོ་ནས་ཡང་དེ་རེད་གྲོས་བསྡུར་སུ་ལ་བྱེད་ཀྱི་ཡོད་མེད་དེ་འདྲའི་སྒང་ལ་དྲི་བ་ཅིག་སླེབས་སྐབས་སུ་ད་དེའི་སྒང་ལ་ད་ལྟ་ཨ་རི་དེ་རེད་ད་ཅིག་ཕོ་བྲང་དཀར་པོ་མགྲིན་ཚབ་པ་དེ་འདྲ་ སྐད་རིགས་ལོ་ནས་ང་རེ་ལན་འདྲ་བོ་ཅིག་ག་རེ་བྱས་ད་སྤྱིར་བཏང་ད་ལྟ་ཚེ་ལ་རྦད་དེ་ད་གྲོས་བསྡུར་བྱས་རྦད་དེ་མཚམས་བཞག་ཡ་ལ་དེ་འདྲ་གི་ལན་རྒྱག་མིན་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གྲོས་བསྡུར་དེ་མུ་མཐུད་བྱེད་ཀྱི་ཡ་ལ་ཡང་དེ་འདྲའི་གང་ལྟར་བས་ལན་འདྲ་བོ་ཅིག་རྒྱག་མིན་ཡིན་ན་ད་གང་ད་ལྟ་ཚེ་ལ་ཁོ་གཉིས་བར་ལ་སྐབས་ཅིག་རིང་ལ་གྲོས་བསྡུར་དེ་ཅིག་མཚམས་བཞག་ཡ་མ་གྲོས་བསྡུར་དེ་ལ་གང་ལྟར་བས་དཀའ་ངལ་འཕྲད་ད་དེ་རྦད་དེ། ཨི་རན་གྱིས་ཟེར་གྱི་ཡོད་རེད། ག་འདྲ་ཟེར་ཟེར་ན་ད་ཨི་རན་ངོས་ནས་ཁ་སང་དུ་ད་ག་སེ་རྦད་དེ་ད་ཁོ་རང་ཚོ་འགྲམ་སུ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་སི་ཊྲེཊ་ཧོར་མུ་ཛི་གི་འགྲོ་མཁན་གྱི་གྲུ་གཟིངས་ལ་ཁོ་ཚོ་གི་མེ་མདའ་སོགས་ལ་ཅིག་གང་ལྟར་གཞུས་རོགས་ད་དེ་འདྲའི་གང་ལྟར་རིགས་དེ་རྩ་བ་ནས་གཞུ་ཆོག་གི་མེད་པའི་དེ་འདྲའི་གང་ལྟར་བས་ཁས་ལེན་ཚང་མ་དེ་འདྲ་ཁ་སང་དུ་ཨ་རི་གཉིས་བར་ལ་བཞག་རྒྱུ་གི་གྲོས་ཆོད་ནང་ལ་ཡོད་རེད། གཙང་མ་གཙང་རྐྱང་ཡོད་རེད་ཟེར་ནས་གཙང་མ་གཙང་རྐྱང་ཡོད་པ་ན་གང་ལྟར་ཁོ་ཚོ་གིས་དེ་ལ་མ་བརྩིས་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་བས་མེ་མདའ་གཞུས་རོགས་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་ཚེ་ལ་ཁོ་གཉིས་བར་གྱི་ད། དམག་འཁྲུག་དེ་འགོ་ནས་ལངས་ཡ་ཡིན་ན་རེད་གང་ལྟར་དཀའ་ངལ་དེ་འགོ་ནས་བྱུང་བ་རེད་ལབ་ནས་དེ་འདྲའི་གང་ལྟར་བས་འགྲེལ་བཤད་རྒྱག་ཨ་ནི་དེ་རྒྱ་མ་ད་སྤྱིར་བཏང་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རི་མཉམ་དུ་གྲོས་ཆོད་བཞག་ག་དང་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་འདོད་པ་ཞེ་པོ་ཞིག་འདུག་ཟེར་ན་འདོད་པ་ཡོད་པ་ན་ཡིན་ན་ཡང་གང་ལྟར་ཁོང་ཚོས་ཀྱི་སྤྱོད་པ་བསྟན་སྟངས་དང་ཁོང་ཚོས་གང་ལྟར་བས་ལས་ཀ་ཞིག་དང་ནོར་ར་སོང་ཙང་ཨ་ནི་གང་ལྟར་ད་ལྟ་གི་དཀའ་ངལ་དེ་ཡང་ད་ལྟ་གང་ལྟར་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་རེད་ལབ་ནས་དེ་འདྲའི་གང་ལྟར་མོ་རང་བས་ད་གསལ་བོ་འདྲ་བོ་ཅིག་གསལ་ཞིག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་དེ་རིང་དུ་ད་ཨི་ཟི་རལ་གྱི་དེར་ད་ཅིག་གསར་ཁང་མང་པོ་ཞེ་པོ་ཞིག་ལ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན་ད་དེ་ད་ཨ་རབ་ཀྱི་རྒྱལ་ཁབ་ད་ག་ཟེར་དེ་ཀ་ཏར་གྱི་ངོས་ནས་ནི་ཨི་ཟི་རལ་ལ་རྦད་དེ་ཁས་ལེན་བྱས་རྗེས་ད་ད་ལན་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་དམག་འཁྲུག་ནང་ལ་ནི་ཀ་ཏར་རང་འཛུལ་བྱས་གང་ལྟར་ཨ་རི་དང་ཨི་རན་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་དེ་འདྲའི་ཁས་ལེན་བྱས་ཡོད་གནས་ཚུལ་ཅིག་ཐོན་ཤག་དེ་ན་དེ་གི་གནས་ཚུལ་དུ་དེ་རིང་དོན་དག་ཀ་ཏར་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱས་མེད། གང་ལྟར་ཀ་ཏར་གཞུང་ངོས་ནས་ད་དེའི་གནས་ཚུལ་དུ་རྦད་དེ་རྫུན་མ་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེའི་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་དེ་རིང་ད་ཚེས་17་ཉིན་ཚོ་ལ་ནི་ཨི་རན་གཞུང་ངོས་ནས་ཡང་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་གང་ལྟར་ཨི་རན་ཁོ་རང་གི་སྟངས་འཛིན་འོག་ལ་ཡོད། ཨ་ནི་སྟངས་འཛིན་འོག་ལ་ཡོད་ཙམ་མ་ཡིན་པ་ཨ་ནི་དེ་ནི་གང་ལྟར་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་དང་གང་ལྟར་སྣུམ་དབོར་མཁན་གྲུ་གཟིངས་ཚོ་ཨ་ནི་ད་དངུལ་བསྡུ་ཡས་ཡིན། ཨ་ནི་དངུལ་བསྡུ་ཡས་དང་ད་ཁ་སང་གི་མ་དངུལ་བསྡུ་སྟངས་དང་མ་འདྲ་བ་དེ་གང་ལྟར་ལོགས་ཀ་བསྡུ་ཡས། ལོགས་ཀ་ག་འདྲ་བསྡུ་ས་ད་དེ་གང་ལྟར་དེ་ནི་ཅ་ལག་དབོར་མཁན་གྲུ་གཟིངས་དང་སྣུམ་དང་གང་ལྟར་ད་ཅིག་ག་རེ་དབོར་མཁན་གང་ལྟར་གྲུ་གཟིངས་ངོས་ནས་གང་ལྟར་ད་དེ་གང་ལྟར་མཚོ་ལམ་དང་མཚོ་ལམ་འགྲམ་སུ་ཡོད་རྒྱུ་གང་ལྟར་ཁོར་ཡུག་དེ་ཚོ་བཙོག་ཞེ་པོ་ཅིག་བཟོ་གི་འདུག་བཟོ་དེར་སོང་ཙང་ཨ་ནི་ཁོར་ཡུག་བཙོག་བཟོ་དེ་ཚོ་གཙང་མ་བཟོས་དང་དེ་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ཅིག་གང་ལྟར་ཡར་བསྐྱར་གསོ་བྱེད་ཆེད་དུ་གང་ལྟར་དངུལ་དེ་ར་བསྡུ་ཡས་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་ད་ལྟ་ཨི་རན་གཞུང་ངོས་ནས་ཅིག་བྱས། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་ཚོ་ཚང་མས་ཅིག་སྐོར་ཅིག་འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།